ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ནང་གི་ཆིབས་བསྒྱུར་གྱི་མཛད་དོན་ཁག་དང་། དེ་བཞིན་༸གོང་ས་མཆོག་ནས་བཟང་སྤྱོད་གོང་འཕེལ་གྱི་སྐོར་ལ་འབད་བརྩོན་བསྐྱངས་བཞིན་པ་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་དེའི་ནང་ལ་ཡང་སྔོན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡུ་རོབ་ཀྱི་ཆིབས་བསྒྱུར་མཛད་འཆར་དེ་ཚོའི་སྐབས་སུ། བཟང་སྤྱོད་གོང་འཕེལ་དང་བྱམས་བརྩེ་གོང་འཕེལ་སོགས་ཀྱི་ཐོག་ལ་བཀའ་སློབ་རིམ་པ་སྩལ་བ་དེ་ཚོའི་ཕན་ཡོན་དང་། ད་ག་ནང་བཞིན་མང་ཚོགས་ཀྱི་དོ་སྣང་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་འདིའི་ནང་ལ་ཡང་དབྱིན་ལན་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་བསྟན་འཛིན་ཀུན་དགའ་ལགས་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། དང་པོ་དེ་ལ་ཡང་དབྱིན་ལན་ནང་ལ་ཡང་སྐུ་ཚབ་དོན་གཅོད་ཁང་ནས་བསྟན་འཛིན་ཀུན་དགའ་ལགས། ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཡུལ་གྲུའི་ནང་གི་ཆིབས་བསྒྱུར་ཧ་ལམ་ད་གཟའ་འཁོར་གཉིས་མ་ཟིན་ཙམ་དེའི་རིང་ག་ལ་ཡ་ད་མཛད་འཆར་རིམ་པ་ཅིག་བསྐྱངས་ཡོད་རེད། ཐོག་མར་དེ་ལ་ཡ་ད་སུའེ་ཏེན་ཡུལ་གྲུ་ནང་གི་མཛད་འཆར་སྐབས་སུ་ད་བསྟན་འཛིན་ཀུན་དགའ་ལགས་ཕ་གིར་ཡ་དངོས་སུ་བཅར་ཡོད་ཙང་། ང་ཚོས་སུའེ་ཏེན་ཡུལ་གྲུ་ནང་གི་མཛད་འཆར་ད་ཉི་མ་གཉིས་རིང་ག་སྤྱི་ཟླ་9་པའི་ཚེས་12་ནས་དབུ་འཛུགས་གནང་སོང་། སུའེ་ཏེན་ནང་གི་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་ག་རེ་བྱུང་གནང་ཡོད་རེད། ཨ་ནི་དེ་མཛད་འཆར་དེ་ཚོ་ལེགས་གྲུབ་ག་འདྲ་བྱུང་གནང་སོང་། ལགས་སོ། པ་སངས་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ད་ཅི་ངོ་སྤྲོད་གནང་བ་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཡུལ་གྲུ་ཁག་བཞི་ནང་ལ་ཡང་ཆིབས་བསྒྱུར་བསྐྱངས་གནང་ཡས་ཀྱི་ཨ་ནི་ཐོག་མ་དབུ་འཛུགས་གནང་ས་དེ་ཨ་ནི་སུའེ་ཏེན་གྱི་ད་གྲོང་ཁྱེར་མོལ་མོ་ཞུ་ས་ས་གནས་ནས་དབུ་འཛུགས་གནང་རེད་ཞུ་ཡས་ཡིན། ཨ་ནི་མོལ་མོ་གི་ས་གནས་དེ་གི་མཛད་འཆར་དེའི་ཐོག་ལ་ཡ་ཨ་ནི་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་འབོད་གནང་མཁན་གྱི་ཚོགས་པ་འདི་ད་དབྱིན་ཇི་ནང་ལ་ཡིན་ན་IMS་ཞུ་གི་རེད། ད་སུའི་ཌིཤ་གི་རོགས་ཚོགས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོ་སུའི་ཌེན་རྒྱལ་ཁབ་ནང་ལ་རྟེན་གཞི་བྱས་པའི་གི་རོགས་ཚོགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོའི་གི་ད་ཐོག་མ་དབུ་འཛུགས་གནང་བྱས་ནས་ལོ་80་འཁོར་གྱི་ཡོད་གི་ད་ཅིག་དུས་ཆེན་དེའི་ཐོག་ལ་ཡ་སྐུ་མགྲོན་གྱི་གཙོ་བོ་ཐོག་ལ་ཡ་འདུག་བྱས་ནས་གདན་འདྲེན་ཞུས་གནང་ཡོད་རེད། ཨ་ནི་མཛད་འཆར་གྱི་ནང་ནས་ད་གལ་ཆེ་ཤོས་དེ་ག་རེ་རེད་ཞུ་བ་རེད་ཅེ་ན། ད་འདི་ད་མོལ་མོ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་ད་སློབ་ཕྲུག་དགེ་ལས་ཚོ་ལ་ཡ་ཨ་ནི་ཅིག་ཆོས་ལ་མ་བལྟས་པའི་གི་བཟང་སྤྱོད་དེའི་གི་སྐོར་བརྗོད་གཞི་འདིའི་སྒང་ལ་ཡ་བཀའ་སློབ་གསུང་བཤད་གནང་ཡས་དེ་གལ་ཆེན་པོ་ནང་ནས་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ད་ཕ་གི་མོལ་མོ་གི་ས་གནས་དེའི་ནང་ལོགས་ལ་ཡ་ཚོགས་ཁང་ཆེན་མོ་1200་ཙམ་ཤོང་ཆེ་ཆུང་དེ་འདྲས་ཅིག་ད་སྤྱིར་བཏང་ས་གནས་འདི་ཁོ་རང་ཆུང་ཆུང་ཅིག་རེད། འདི་ང་ཚོ་འདུག་སེ་དགོས་རེད། འདི་ཡིན་དུས་ཚོགས་ཁང་ཆེན་མོ་འདིའི་ནང་ལོགས་ལ་ཡ་ད་བདེ་སྐྱིད་དང་ཞི་བདེ་བསྐྲུན་ཐབས་ཀྱི་བརྗོད་གཞི་འདིའི་ཐོག་ལ་ཡ་བཀའ་སློབ་གསུང་བཤད་གནང་ཡོད་རེད། འདི་གཉིས་ནི་ད་མཛད་འཆར་གལ་ཆེ་ཅིག་ཆགས་བསྡད་ཡོད་རེད། འདིའི་མཉམ་དུ་ལ་ཡ་ད་དེ་རིང་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་བསྐྱངས་གནང་བ་རེད་ཅིག་ཡིན་ནའི་ཨ་ནི་ཅིག་གསར་འགོད་ལྷན་ཚོགས་ད་གསར་འགོད་པ་ལྷན་དུ་ལ་ཡ་གྲོས་བསྡུར་གནང་ཡས་ཀྱི་ལས་རིམ་ཅིག་ཡོད་རེད། དེ་ནང་བཞིན་མོལ་མོ་ལ་ང་ཚོ་ད་ག་རང་བཞིན་གསར་འགོད་ལྷན་ཚོགས་དང་གསར་འགོད་པ་ལྷན་དུ་ལ་གྲོས་བསྡུར་གནང་ཡས་ཀྱི་ལས་རིམ་ཅིག་ཡོད་རེད། ད་ག་ནང་བཞིན་ས་གནས་ཀྱི་བོད་རིགས་མི་མང་ལ་ཡང་མཇལ་ཁ་དང་བཀའ་སློབ་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་ཀུན་དགའ་ལགས། ད་ལྟ་གོང་ལ་ངོ་སྤྲོད་གནང་པའི་IMS་ཚོགས་པ་འདི་ད་བོད་དང་འབྲེལ་བ་དེ་ག་འདྲ་ག་འདྲ་ཆགས་གནང་གི་ཡོད་རེད། ལགས། IM་འདི་རྩ་བའི་1938་ལོ་ལ་ད་བཙུགས་གནང་རྒྱུ་ཅིག་ཚོགས་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོའི་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་མི་ཉམ་ཐག་རིགས་དང་དཀའ་ངལ་ཅན་དང་ཁོ་ཚོའི་གི་གནས་སྟངས་འདི་ཡར་རྒྱས་བཏང་ཡ་བྱས། ཨ་ནི་ལྷག་པར་དུ་ད་སྐྱབས་བཅོལ་བའི་གི་གནས་སྟངས་སྐོར་འདྲ་བོ་ཅིག་ཞུ་བ་ར་བྱས་ན། སྐྱབས་བཅོལ་བ་ལུང་པ་གསར་པ་ཅིག་ནང་སླེབས་བསྡད་ཀྱི་ཡོད་དུས་འདིའི་ལུང་པ་འདིའི་ནང་ལ་ཡང་ཁོ་ཚོ་ག་འདྲས་མཉམ་གཤིབ་བྱས་ནས་ག་འདྲས་བསྡད་ཐུབ་ཀྱི་ཡོད་མེད་འདི་འདྲའི་ཐོག་ལ་ཡང་ཁོ་རང་ཚོ་ལ་ཡང་སྦྱོང་བརྡར་དང་མཐུན་རྐྱེན་སྦྱར་ཡ་འདི་འདྲའི་གི་ལས་འགུལ་ཅིག་སྤེལ་གནང་གི་འདུག་ཨ་ནི་ཁོ་རང་ཚོ་དང་ད་བོད་པ་འབྲེལ་བ་འདི་ག་དུས་བྱུང་ཤག་ཞུ་བ་རེད་ན། 1960 རེ་གྲངས་ཀྱི་རྗེས་ལ་ཡང་ཨ་ནི་ད་ IM་ཚོགས་པ་བཙུགས་གནང་མཁན་ད་ལྕམ་སྐུ་མཱ་གྷ་རེཊ་ཁོང་དང་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་ཐུགས་ཉེ་པོ་དང་ཨ་ནི་སྔོན་མ་ཆིབས་བསྒྱུར་སུའི་ཌེན་ལ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ་མཇལ་འཕྲད་གནང་མྱོང་བ་དང་ཨ་ནི་འདི་འདྲའི་བྱས་ནས་འབྲེལ་བ་མཐུད་བཞག་པ་དང་། ཨ་ནི་འདི་རྗེས་སུ་ལ་ཡ་ད་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རང་གི་འོག་ལ་རེད། འདི་ལ་བརྟེན་བྱས་ནས་ཨ་ནི་རྗེས་ལ་ཡ་ད་ང་ཚོས་གོ་ཡ་བྱས་ན་སྐབས་དེ་དུས་བོད་ཕྲུག་32་ཙམ་ཞིག་ད་སུའི་ཌེན་གྱི་IM་ཚོགས་པ་གིས་སུའི་ཌེན་ལ་ཡ་ཚུར་གདན་འདྲེན་ཞུས་གནང་། ཁོ་རང་ཚོ་ལ་སློབ་སྦྱོང་སྦྱོང་བརྡར་དེ་ཚོ་གནང་། ཨ་ནི་ཁོ་ཚོ་ཕར་རྒྱ་གར་ལ་ཕར་ལོག་ཕྱིན་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ ཕྱག་ལས་ཡར་རྒྱས་འགྲོ་ཡས་ཡར་རྒྱས་བཏང་ཡས་ཀྱི་ཕྱག་ལས་ཡིན་དེ་གནང་ཡོད་པའི་གི་གནས་སྟངས་ཅིག་འདུག་ཟེར་ནས་ཁོང་ཚོས་ངོ་སྤྲོད་གནང་གི་འདུག་འོ་དེ་ནས་བྱས་ནས་འབྲེལ་བ་དེ་འདུག་མཐུད་བྱས། ཨ་ནི་ཧ་ད་བར་དུ་ལོ་50་ལྷག་ཅིག་འགྲོ་གི་འདུག་ད་སུའི་ཌེན་གྱི་IM་རོགས་ཚོགས་འདི་དང་ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བར་ལ་ཡ་འབྲེལ་བ་འདི་ལའང་། རེད་ཤག་ཨ་ནི་བསྟན་འཛིན་ཀུན་དགའ་ལགས་ད་ག་སོ་རེད། སུའི་ཌེན་ནང་ལ་ཡ་ཆིབས་བསྒྱུར་འདི་ད་ལོ་མང་པོ་ཅིག་རྗེས་ལ་ཡ་གོང་ས་མཆོག་བསྐྱར་དུ་ཚུར་ཆིབས་བསྒྱུར་གནང་བ་རེད་ཅེས་གསར་འགྱུར་ནང་ལ་མང་པོ་ཞིག་ཐོན་གནང་སོང་། ཆིབས་བསྒྱུར་སྔ་མ་འདིའི་སྐབས་སུ་གོང་ས་མཆོག་ནས་ད་ཕལ་ཆེར་གཅིག་བྱས་ན་ད་2011་ནས་ཆབ་སྲིད་ཀྱི་སྐུ་དབང་བཞག་གནང་གྲུབ་པའི་རྐྱེན་གྱིས་ཆིབས་བསྒྱུར་ད་ཡང་བསྐྱར་ཕེབས་ཀྱི་མ་རེད་ཅེས། ད་ད་རིང་ཡང་བསྐྱར་འཁེལ་དུས་གསར་འགྱུར་ཁག་ནང་དོ་སྣང་ཆེན་པོ་ཞིག་གནང་སོང་། མང་ཚོགས་ཀྱིས་ད་རིང་ཆིབས་བསྒྱུར་བསྐྱར་དུ་གནང་བ་དེ་ལ་ཡང་ག་ཚོད་རེད། དགོངས་ཚུལ་དང་མང་ཚོགས་ཚོའི་སེམས་ཚོར་ག་རེ་བྱུང་གནང་ཡོད་ན། ཨོ་མང་ཚོགས་ཀྱི་ངོས་ནས་ད་དཔེ་མི་སྲིད་པའི་ཐུགས་སྤྲོ་པོ་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་ཚོ་གི་ས་གནས་ལ་འདུག་བྱས་ནས་ཆིབས་བསྒྱུར་གནང་བསྡད་ཡོད་དུས་ཙང་ནས། ཨ་ནི་གཅིག་ནས་ད་འདི་གཟིགས་གནང་དགོས་རེད་བསམ་གི་འདུག་ད་སུའི་ཌེན་རྒྱལ་ཁབ་འདྲ་བོ་ཆ་མཚོན་པ་རེད་བྱས་ན། ཉེ་ཆར་རང་ཁོང་ཚོ་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་པོ་འདི་གྲུབ་རེད། རྒྱལ་ཡོངས་འོས་བསྡུ་ཆེན་པོ་འདི་གྲུབ་བྱས་ནས་ད་གྲུབ་འབྲས་འདི་ཐོན་ཡོང་དུས་ཙང་ནས་ད་མི་མང་པོ་ཅིག་གིས་གྲུབ་འབྲས་འདི་ནས་ཅིག་ཡོད་ར་སེམས་པ་སྐྱོ་ཡ་དང་ཅིག་ག་ལོར་འདི་འདྲའི་འདྲ་བོ་གི་གནས་སྟངས་ཅིག་ཆགས་བསྡད་ཤག་འདི་ཡིན་དུས་ད་འདི་ག་རེ་བྱས་ནས་ལབ་ན་ད་ཕ་གི་ད་Sweden Democrats་ལབ་ནས་ཡང་ད་ཆབ་སྲིད་ཚོགས་པ་ཅིག་ཡོད་ར་བ། ཁོང་ཚོའི་གི་ལྟ་བ་འཛིན་ཕྱོགས་འདི་ད་ཕྱིའི་རྒྱལ་ཁབ་ནས་མི་སུའི་ཌེན་ནང་ལོགས་ལ་སླེབས་བསྡད་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་གི་ངོས་ནས་ལྟ་སྟངས་འདི་ཡང་མ་འདྲ་ཅིག་རེད། ད་ཁོང་ཚོ་ཕྱི་ལོགས་ཀྱི་མི་རེད། ཁོང་ཚོ་སྡེ་བ་ལ་བསྡད་ཆོག་གི་མ་རེད་ལ་སོགས་པའི་གི་ཁོང་ཚོའི་གི་དགོངས་འཆར་འདི་འདྲའི་འདྲ་བོ་ཅིག་ཡོད་དུས་ཙང་ནས་ཁོང་ཚོ་ལ་ཡང་རྒྱལ་ཁ་འདྲ་བོ་ཅིག་ད་ཆ་ཚང་ཐོབ་མེད་ནས་ཡིན་ནའི་སྔོན་མ་གི་འོས་བསྡུ་དང་བསྡུར་བ་ར་བྱས་ན་ཁོང་ཚོ་ཡག་པོ་ཅིག་ཐོབ་ཡོད་དུས། ཨ་ནི་འདིའི་རྐྱེན་གྱིས་ད་ཅིག་ད་སུའི་ཌེན་གྱི་མི་མང་ཚང་མའི་གི་ནང་ལོགས་ལ་ཡ་ད་ཅིག་ཡོད་ར་བ་ཅིག་ད་རིང་གྲུབ་འབྲས་འདི་གི་སེམས་པ་སྐྱོ་བསྡད་པའི་གི་གནས་སྟངས་ཅིག་བྱས། ལྷག་པར་དུ་མཱལ་མོ་གི་ད་གྲོང་ཁྱེར་འདི་ཞུ་བ་ར་བྱས་ན་འདི་ས་གནས་ཁོ་རང་གི་ད་མི་འབོར་ཆ་ནས་ཞུ་བ་ར་བྱས་ན་འབུམ་གསུམ་ལྷག་ཅིག་མ་གཏོགས་མི་འདུག་འདི་ཡིན་དུས་འདིའི་ས་གནས་ལས་ཕྱིའི་གི་མི་ཕེབས་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕ་གིའི་གི་མི་མང་ཚོ་སྐབས་དེ་དུས་འདིའི་གི་གནས་སྟངས་ཀྱི་འོག་ལ་བསྡད་ཡོད་དུས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་དུས་དེ་ལ་ཆིབས་བསྒྱུར་གནང་དུས་ཁོང་ཚོ་རང་བཞིན་གྱི་ད་དབྱིན་ཇིའི་ནང་ལ་ཞུ་བ་ར་བྱས་ན་ཁོང་ཚོ་ཚང་མ་ཨིན་སི་པ་ཡར་ཆགས་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འདི་དངོས་སུ་ཁོང་ཚོ་ཐོས་ཡ་རག་དུས། ཨ་ནི་འདིའི་བརྒྱུད་བྱས་ནས་ཡང་ཁོ་རང་ཚོ་ཡང་བསྐྱར་སེམས་ཤུགས་འཕར་ཡ་དང་། ཨ་ནི་དགའ་སྣང་དང་སྤྲོ་སྣང་གི་ཚོར་བ་དངོས་གནས་ཤུགས་ཆེན་པོ་ཞེ་དྲག་འདུག་ཞུ་ཡིན་ལགས། ལགས་སོ། ད་སུའི་ཌེན་ནང་གི་མཛད་འཆར་གཅིག་དེ་ལ་ཡ་ད་སུའི་ཌེན་དང་ཐག་ཉེ་བའི་ཌེན་མག་དང་ནོར་ཝེ་སོགས་ནས་ད་བོད་པ་མང་པོ་ཅིག་ཕེབས་ཙང་གོང་ས་མཆོག་ནས་བོད་པ་ཚོ་ལ་མཇལ་ཁ་ཅིག་གནང་ཤག་དེ་དུས་ཙམ་པ་བཀའ་སློབ་སྙིང་བསྡུས་ར་དེ་ག་རེ་ག་རེ་གནང་ཡིན་ན། འདིའི་སྐབས་ལ་ད་བཀའ་སློབ་སྙིང་བསྡུས་འདྲ་བོ་འདི་ད་གལ་ཆེ་ཤོས་འདི་རེད། ད་ང་ཚོ་བོད་པ་ཡིན་པ་ཆ་ནས་ང་ཚོ་ག་དུས་ཡིན་ནའི་སྤོབས་པ་བྱེད་དགོས་ཡ། སྤོབས་པ་འདི་ཁོ་རྒྱུ་མཚན་མེད་པ་སྤོབས་པ་འདི་མ་རེད། ཡིན་ནའི་ང་རང་ཚོ་ལ་ཡ་ད་ཅིག་ཐུན་མོང་མ་ཡིན་པའི་གི་ད་ནང་པའི་གི་ལྟ་གྲུབ་རེད། ད་ག་ནང་བཞིན་ག་ལོ་རིན་ཐང་ཆེ་བའི་གི་སྐད་ཡིག་དང་འདི་ཚོ་ཚང་མ་ཡོད་དུས་ཙང་ནས་འདི་ཚོ་ལ་བལྟས་བྱས་ནས་ད་འདི་བརྒྱུད་ནས་ད་ག་ལོ་རེད། ད་ཕྱི་ལོགས་མི་མང་མང་པོ་ཅིག་ལ་ང་ཚོ་གི་ཞབས་འདེགས་ཅིག་སྒྲུབ་ཐུབ་ཀྱི་ཡོད་དུས་ཙང་ནས་འདིའི་བརྒྱུད་ནས་ང་ཚོ་སྤོབས་པ་བྱེད་དགོས་ཡ་དང་། ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་ངོས་ནས་ཡིན་ནའི་བོད་ཡིག་སྦྱང་ཡ། བོད་སྐད་སྦྱང་ཡ། ཨ་ནི་ང་རང་ཚོ་གི་ལྟ་གྲུབ་འདི་ད་ག་རེ་ནམ་རྒྱུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ཡ་འདི་རེད། ད་དུས་རབས་21་གི་ནང་པ་བྱེད་དགོས་རེད་གསུང་ཡ་འདི་ཡིན་དུས། ད་ང་རང་ཚོ་གི་ལྟ་གྲུབ་འདི་ཚོ་ཚང་མ་ང་ཚོ་གི་སྦྱང་ཡ། ཨ་ནི་འདི་ཚོ་གི་ཐོག་ལ་བགྲོ་གླེང་བྱེད་ཡ་འདིའི་རིགས་འདི་ཚོ་གནང་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དང་། ཨ་ནི་ཕྱིའི་རྒྱལ་ཁབ་ལ་ཡ་ད་བོད་པ་ཁོང་ཚོ་གྲངས་ཉུང་ཅིག་ཁོང་ཚོ་ཕ་གིར་བསྡད་བཞུགས་ཡོད་དུས་ཙང་ནས་ད་བོད་པའི་གི་སྐུ་ཚབ་མཚོན་བྱས་ནས་ཨ་ནི་ཅིག་ཡ་རབས་བཟང་སྤྱོད་དེ་ཚོ་ག་དུས་ཡིན་ནའི་ཡག་པོ་བྱས་ནས་འཛིན་ནས་བཞུགས་དགོས་ཡ་གི་དེ་འདྲའི་གི་སྐོར་བཀའ་སློབ་གནང་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་ཀུན་ལགས་ད་ལྟ་དེ་ཞུ་དོན་བྱ་རོགས་གནང་། ཨ་ནི་ང་ཚོས་མུ་མཐུད་ནས་ཡང་གོང་ས་མཆོག་གི་བཀའ་སློབ་དང་བྱམས་བརྩེ་གོང་འཕེལ་གྱི་སྐོར་གྱི་བཀའ་སློབ་དེ་ཚོའི་སྐོར་ལ་མི་མང་ཚོའི་དོ་སྣང་སོགས་ལ་གྲོས་གླེང་དེ་མུ་མཐུད་ནས་ཞུ་གི་ཡིན། ཨ་ལས་ཉེ་ལ་ཡང་བུ་ཆུང་ལགས་ད་ཉེ་ཆར་ནེ་ཐར་ལེན་ནང་ལ་ཡ་མཛད་འཆར་སྐབས་སུ་དེ་ནས་ཕར་ཕེབས་ཡོད་རེད། ད་རིང་ང་ཚོའི་སྐུ་མགྲོན་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཀྱི་འགན་འཛིན་ཚེ་རིང་བྱམས་པ་ལགས་གདན་འདྲེན་ཞུ་ཡ་ཐག་བཅད་པ་ཡིན། དེ་ལ་ཡང་ཚེ་རིང་བྱམས་པ་ལགས་ད་རིང་སྙུང་བྱས་ཕེབས་ཐུབ་མ་སོང་། བུ་ཆུང་ལགས་དེ་ཕེབས་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བུ་ཆུང་ལགས། ད་བུ་ཆུང་ལགས་ད་ལྟ་གོང་ས་མཆོག་གིས་སུའེ་ཌེན་ནང་གི་ཉིན་གཉིས་ཀྱི་མཛད་འཆར་གྲུབ་པའི་རྗེས་ལ་ནེ་ཐར་ལན་སི་ཡུལ་གྲུའི་ནང་ཆིབས་བསྒྱུར་གནང་སོང་། ད་ནེ་ཐར་ལན་སི་ཡུལ་གྲུའི་ནང་ལ་ཡང་ཆིབས་བསྒྱུར་གྱི་མཛད་འཆར་གཙོ་བོ་གཅིག་གྲས་ཀ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡུ་རོབ་ཀྱི་ལས་ཁུངས་དེ་དབུ་འཛུགས་གནང་རྗེས་ལོ་30་འཁོར་བའི་དུས་དྲན་རེད་འདུག་ད་སྤྱིར་བཏང་གི་ད་ནེ་ཐར་ལན་ཡུལ་གྲུའི་ནང་གི་ཉིན་གསུམ་མཛད་འཆར་དེ་ཚོ་ཕྱོགས་ཡོངས་ནས་ག་རེ་ག་རེ་བསྐྱངས་གནང་སོང་། ཨ་ནི་ག་འདྲས་བྱུང་གནང་སོང་། བུ་ཆུང་ལགས་མཇུག་བསྡོམས་ཤིག་གནང་། ལགས། རྒྱལ་བ་རིན་པོ་ཆེ་ཚེས་ 14་ཉིན་ཀ་སུའེ་ཌེན་ནས་ ནེ་ཐར་ལན་སི། ནེ་ཐར་ལན་གྱི་གྲོང་ཁྱེར་རོ་ཊར་ཌེམ་ལ་ཞབས་སོར་འཁོད་གནང་བྱས། ཚེས་15འི་ཉིན་ཀ་ལ་ཨེམ་སི་ཊར་ཌེམ་གྲོང་ཁྱེར་ནང་ལོགས་ལ་ཡེ་ཤུ་ལྷ་ཁང་ཞིག་ནང་ལ་བྱམས་སྙིང་རྗེ་དང་ཚན་རིག་གི་འཕྲུལ་ཆས་འབྲེལ་བ་འདི་འདྲའི་སྐོར་ལ་མི་མང་ཕལ་ཆེར་500་མ་ཟིན་ཙམ་ལ་བཀའ་སློབ་གསུང་བཤད་དང་། དེ་མཉམ་དུ་ཚན་རིག་གི་ཕན་ཐོགས་བྱུང་བའི་མི་སྣ་འགའ་ཤས་དང་། ད་ག་ནང་བཞིན་ཡང་གནད་དོན་འདི་འདྲ་དང་འདྲ་བའི་ཐོག་ལ་ཉམས་ཞིབ་གནང་མཁན་མི་སྣ་འགའ་ཤས་དང་། གང་ལྟར་གླེང་མོལ་དུམ་བུ་གཉིས་བྱས་རྗེས་དེ་བཀའ་སློབ་གནང་ཡ་དང་བགྲོ་གླེང་གནང་ཡ་དེ་གནང་སོང་། དེ་ནས་ཚེས་16་གི་ཞོགས་པ་ཐེངས་མཛད་འཆར་དང་པོ་དེ་བོད་མི་ད་5000་ལྷག་ཙམ་ལ། ད་འདི་ནེ་ཐར་ལན་ཙམ་མ་རེད། ཉེ་འཁོར་རྒྱལ་ཁབ་གཞན་བཞི་ལྔ་ཙམ་ནས་ཕེབས་པའི་བོད་མི་5000་ཙམ་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡ་དེ་མཛད་འཆར་གཅིག་འདུག་འདིའི་རྗེས་ལ་ད་ང་ཚོ་འདི་ICT་ཡུ་རོབ་ཙམ་མ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཁྱོན་ཡོངས་ལོ་30་འཁོར་བའི་དེ་ཆགས་བསྡད་ཡོད་རེད། འདིའི་གི་ད་ད་ལོ་2018་ལོ་གི་མཛད་འཆར་ནས་ཁག་གཅིག་གཅིག་ཟླ་བ་3་པའི་ནང་ལ་དེ་ཝ་ཤིང་ཊོན་ཌི་སི་ཚུགས་པ་རེད། ད་ད་ལྟའི་ཟླ་བ་9་པའི་ནང་ལ་ཕ་གིའི་ཡུ་རོབ་ལ་ཚུགས་བྱས་དེ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་གནང་བྱས། ཡང་དེའི་སྐབས་ལ་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་ལྷན་དུ་ཡང་གླེང་མོལ་གནང་ཡ་བྱས། དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་ད་ཚོགས་ཁང་ད་ག་རང་ལ་མང་ཚོགས་12000་ལྷག་ཕེབས་པའི་མི་སྣ་ཚོ་ལ་ཅིག་བྱམས་སྙིང་རྗེ། དེང་དུས་འཛམ་བུ་གླིང་གི་ད་དཀའ་རྙོག་ཅན་གྱི་འཛམ་བུ་གླིང་ཐོག་ལ་བྱམས་བརྩེ་རེད། བྱམས་སྙིང་རྗེ་གི་གནད་དོན་ཐོག་གི་ཕན་ཡོན་ག་འདྲ་ཡོད་མེད་འདིའི་ཐོག་ལ་བཀའ་སློབ་གནང་ཡ་འདི་ཆགས། དེའི་ཉི་མ་རྗེས་མ་ད་ཚེས་17་ཉིན་ཀ་དེ་གསུང་ཆོས་བློ་སྦྱོང་ཚིག་བརྒྱད་སྐོར་ལ་ཅིག་རྒྱལ་བ་རིན་པོ་ཆེས་གསུང་ཆོས་གནང་བྱས། ཨ་ནི་ཚེས་18་ཉིན་ཀ་དེ་ནེ་ཐར་ལན་ནས་ཕར་འཇར་མ་ནི་ལ་ཆིབས་བསྒྱུར་གནང་སོང་། ལགས་སོ། བུ་ཆུང་ལགས། ད་ལྟ་བུ་ཆུང་ལགས་གོང་དུ་གསུངས་སོང་། དཔེར་ན་ཨམ་སི་ཊར་ཌམ་ནང་ལ་ཡ་ད་དེང་དུས་ཀྱི་འཕྲུལ་ཆས་དང་ད་བྱམས་བརྩེ་དང་སྐྱེ་རྒ་ན་འཆིའི་གི་སྐོར་ལ་ཡ་དེ་འདྲའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཞིག་གནང་འདུག་དེང་དུས་ཀྱི་འཕྲུལ་རིག་དང་ད་ལྟ་བྱམས་བརྩེ་ཟེར་དེ་ཚོའི་འབྲེལ་བ་དེ་ཚོའི་སྐོར་ལ་ཡ་བཀའ་སློབ་ག་རེ་གནང་། བགྲོ་གླེང་ག་རེ་ག་རེ་གནང་རེད། མི་མང་ཚོས་དེ་སྐབས་དེ་དུས་ད་བུ་མོ་ཆུང་ཆུང་ཅིག་འདུག་ཨང་། དེ་ལག་པ་དེ་ཚོ་འཕྲུལ་འཁོར་གྱིས་བཟོས་བྱས། མོ་རང་ད་ཆུང་ཆུང་སྒང་ནས་ད་ཧ་ལམ་འཚོ་ཡག་གི་ག་རེ་ཟེར་རེ་བ་མེད་པ་དེ་འདྲས་ཅིག་དེང་དུས་ཀྱི་འཕྲུལ་འཁོར་ནས་ད་ཆ་རྐྱེན་གྱི་བཀའ་དྲིན་གྱིས་ད་ཁོ་རང་ད་ལྟ་བར་དུ་འཚོ་བཞུགས་ཡོད་པའི་གནས་ཚུལ་དེ་འདྲས་མང་པོ་གསུངས་སོང་། དེ་ཚོ་ཡང་བྱམས་བརྩེ་དང་འབྲེལ་བ་ག་འདྲས་བྱས་བྱས་བགྲོ་གླེང་དེ་འདྲས་གནང་གི་འདུག་ད་ཕལ་ཆེར་ཁོ་རང་ཚོ་གྲ་སྒྲིག་གནང་མཁན་གྱི་དམིགས་ཡུལ་འདི་ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གཞི་རྩའི་ད་ནང་ཆོས་གནས་སྟངས་ཐོག་ནས་ཅིག་བཀའ་སློབ་གསུང་བཤད་དང་། ད་ག་ནང་བཞིན་དེང་སང་ད་ཆོས་ལ་མ་བརྟེན་པའི་ད་བཟང་སྤྱོད་ཀྱི་གནད་དོན་ཐོག་ལ་ཅིག་བཀའ་སློབ་གནང་གི་ཡོད་པ་ཁོང་ཚོ་གཞི་ལ་བཞག་བྱས། ད་འདི་དངོས་སུ་ཉིན་རེའི་ཅིག་སྤྱི་ཚོགས་ནང་ལ་ལག་ལེན་བསྟར་ཡག་གི་སྐབས་ལ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདིའི་ཐོག་ལ་ཅིག་བཀའ་མོལ་ཡོང་ཐུབ་ཡག་གི་ཁོང་ཚོའི་དམིགས་ཡུལ་འདི་ཡིན་ཟེར། དེ་འདྲ་ཡིན་དུས་ད་ལྟ་གསུངས་པ་ནང་བཞིན་དུམ་བུ་དང་པོ་འདི་ནང་ལ་བུད་མེད་ད་ལྟ་ཅིག་ཆུང་དུས་ནས་ནད་པའི་རྐྱེན་གྱིས་ལག་པ་མེད་པ་འདི་ལ་དེང་སང་གི་ཚན་རིག་འཕྲུལ་ཆས་བྱས་ཏེ་ལག་པ་བེད་སྤྱོད་བྱས་ཡོད་པ་བཟོ་འདྲ་ཅིག་བཟོས་བྱས། ད་འདིའི་གི་རྐྱེན་པས་འདིའི་ཐོག་ནས་ཁོ་རང་གི་ད་འཕྲུལ་ཆས་ཐོག་ལ་ལས་འགུལ་འདི་འདྲ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། འདི་བྱས་པའི་རྐྱེན་གྱིས་བྱམས་བརྩེའི་ཐོག་ལ་ཁོ་རང་བསམ་བློ་ག་འདྲ་ཡོད་པའི་བཀའ་བསྡུར་ཞུ་ཡ་གཅིག་བྱུང་། ད་ད་ག་ནང་བཞིན་ཕལ་ཆེར་རྣམ་པ་ཚོ་བརྙན་འཕྲིན་འདི་ལ་གཟིགས་གནང་རྒྱུ་རེད། ཕར་ཕྱོགས་གཞན་གཅིག་བུད་མེད་འདི་དབྱིན་ཇི་ལུང་པར་འདུག་ཡིན་པས་ན་ཁོ་རང་གི་ཚབ་བྱས་བྱས་ད་ཨ་ལད་པད་ཀོ་འདྲ་པོ་ཅིག་ཁྱེར་བྱས། འདི་ད་བུད་མེད་འདི་ཡང་ནད་གཅོང་རྐྱེན་པས་ཕྱི་ལོགས་འགྲོ་མ་ཐུབ་མཁན་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཁོ་རང་ཚབ་བྱས་བྱས་ད་ཨ་ལད་པད་ཀོ་འདི་ནང་ལ་ཅིག་བརྙན་འཕྲིན་བཟོ་འདྲ་ལྟ་ཡ་ཡོད་པ་ཅིག་དེ་ཨ་ལད་པད་ཀོ་འདི་ཁ་ག་པར་བསྒྱུར་མ་བསྒྱུར་དེ་བུད་མེད་དབྱིན་ཇི་ལུང་པ་ཡོད་མཁན་བུད་མེད་འདི་གི་རང་གི་ལ་བེད་སྤྱོད་ཅིག་སྟངས་འཛིན་བྱེད་ཐུབ་པ་ཅིག་འདི་ཁོ་རང་སྐད་ཆ་གིས་ཨ་ལད་པད་ཀོ་བརྒྱུད་ནས་བཀའ་མོལ་ཞུ་ཐུབ་ཀྱི་འདུག་ད་འདི་འདྲ་ཡིན་དུས་དེང་དུས་ཀྱི་འཕྲུལ་ཆས་ཐོག་ནས་ད་དེ་སྔ་བྱུང་མ་མྱོང་བའི་གནས་སྟངས་འདི་འདྲ་བྱུང་། འདི་ཚོའི་ཐོག་ལ་ཨ་ནི་ད་བྱམས་བརྩེ་རེད། བྱམས་སྙིང་རྗེ། ད་འདི་ཚོའི་ཐོག་འབྲེལ་བ་ག་འདྲ་ཡོད་མེད་འདི་དགོངས་སྐོར་ཞུ་ཡོད། འདི་ད་རྒྱལ་བ་རིན་པོ་ཆེ་གིས་ཅིག་གཙོ་བོ་ད་གཞི་བཞག་པ་ཚན་རིག་གིས་མིའི་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་འདི་བསྔགས་བརྗོད་ཞེ་དྲག་གནང་བའི་མཉམ་དུ། ཡིན་པས་ན་ཚན་རིག་གི་ག་སོར་ཚད་ཅིག་བརྒལ་ཐུབ་ཀྱི་མེད་པ་དེ་ག་རེ་ཞུས་པ་ཡིན་ན། གང་ཟག་ཅིག་མིན་ན་བསམ་བློ་བཏང་ཡ་ཡོད་པ་དང་། བསམ་བློ་འདིའི་རྣམ་དཔྱོད་བེད་སྤྱོད་བྱས་ཡོད་པ་འདི་ཚན་རིག་གི་འཛུགས་སྐྲུན་ག་ཚོད་གཏིང་ཟབ་པོ་བྱས་པ་ཡིན་ན་འདི་ཡོང་གི་མེད། ཚན་རིག་བྱས་ཡ་འདི་ཕྱིའི་གི་ཅིག་རྣམ་པ་དེ་ད་དཔེར་ན་ཅིག་གཟུགས་མཐོང་ཡ་གོ་ཡ་ཙམ་མ་གཏོགས། ནང་གི་སེམས་ཀྱི་ཐོག་ལ་ད་དུང་སྟངས་འཛིན་ཟེར་ནའི་རེད། ཅིག་མཐུན་འགྱུར་ཞུ་ཐུབ་མེད་པ་འདིའི་ཐོག་ལ་ཅིག་ཚད་ཡོད་པ་དེ་སེམས་བཞག་དགོས་ཀྱི་ཡོད་པ་ཅིག་དང་། ཚན་རིག་འདི་མི་ལ་ཕན་ཐོགས་ཀྱི་ཡོད་པ་འདི་གནད་འགག་ཆེན་པོ་ཡིན་པ་ཅིག་དེ་དགོངས་པ་བཞེས། དང་པོ་དེ་དུམ་བུ། ད་དུམ་བུ་གཉིས་པ་དེ་ལ་ཨ་ནི་དེར་ཡང་ཅིག་དེང་སང་ཚན་རིག་ཡར་རྒྱས་རྐྱེན་པས་མིའི་མི་ཚེ་ཚད་འདི་སྔོན་མ་ལས་ལྷག་གི་བསྡད་ཐུབ་ཀྱི་ཡོད་པ་འདི་ཡིན་དུས། གང་ལྟར་དེང་སང་ཅིག་ཚན་རིག་ཡར་རྒྱས་གཅིག་ཐོག་ནས་མིའི་མི་ཚེ་ཡག་རུ་ཅིག་འཕྲོད་བསྟེན་ཐོག་ནས་ཡག་པོ་བཟོ་ཐུབ་ཀྱི་མ་ཚད། ཕྱི་བཤིག་བརྒྱབ་བྱས་གཞོན་རུ་བཟོ་ཐུབ་ཡག་གི་འདི་འདྲས་ཅིག་མཐུན་རྐྱེན་ཅིག་ཡོད་ས་རེད། ད་འདི་ཚོ་ལྟ་ཚོད་ལྟ་དཔེར་ན་ཙི་ཙིའི་ཐོག་ལ་ལྟ་ཚོད་ལྟ་བྱས་ཁོ་ཚོས་ཟེར་ཐུབ་ཡོད་ས་རེད། ད་འདི་ཚོ་སྙན་སེང་ཞུས་ཚར་བའི་རྗེས་ལ་ད་འདི་ཚོའི་རྐྱེན་པས་གང་ལྟར་ཚན་རིག་གི་ནུས་པ་ལ་ཡོད་པ་ཡིན་ན་མིའི་མི་ཚེ་འདི་ཕར་འགྱངས་བྱེད་ཐུབ་ཡག་ལ་དགེ་ཕན་ག་འདྲ་ཡོད་མེད་འདིའི་ཐོག་ལ་ཡང་དགོངས་སྐོར་ཞུས་བྱས། གང་ལྟར་རྒྱལ་བ་རིན་པོ་ཆེ་གིས་གང་ལྟར་མིའི་མི་ཚེ་ལོ་སྟོང་ཕྲག་བརྒལ་ཟེར་ཡ་འདི་ད་ཁོ་དངོས་ཡོད་གནས་ཚུལ་དང་འགལ་བ་རེད། ཡིན་ནའི་གང་ལྟར་ལོ་200ད་ཚན་རིག་གིས་བཟོ་ཐུབ་པ་ཡིན་ནའི་འདི་ཡིན་ནའི་ཁོ་ཕན་ཡོན་ག་རེ་ཡོད་མེད་འདི་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཡིན་པ་དང་། འདི་ཐོག་ལ་གང་ལྟར་མི་ཚེ་བསྡད་རྒྱུན་རིང་ག་གི་སོ་སོའི་ཞབས་འདེགས་ཡག་པོ་ག་འདྲ་ཞུ་ཐུབ་འདིའི་ཐོག་ལ་ཅིག་གནད་འགག་ཆེ་ཡིན་པ་ཅིག་ད་བཀའ་སློབ་འདི་འདྲ་ཅིག་གནང་སོང་། ཕ་གི་ཚོགས་འདུ་དེའི་ཐོག་ནས། ལགས་སོ། ད་ནེ་ཐར་ལན་སི་ལ་བུ་ཆུང་ལགས་གསུངས་ནས་བུ་ཆུང་ལགས་ཕ་གིར་ཕེབས་དགོས་དམིགས་ཡུལ་གཙོ་བོ་དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལོ་30འཁོར་བའི་དུས་དྲན་ཡིན་དུས་དེའི་སྐབས་ལ་གོང་ས་མཆོག་ནས་བཀའ་སློབ་ཅིག་སྩལ་འདུག་འདི་ག་རེ་ནང་དོན་གཙོ་བོ་འདི་ག་རེ་སྩལ་ཡོད་ན། ལགས་འོང་། ད་ལྟ་ང་ཚོའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལོ་30འཁོར་བ་འདི་ད་ལྟ་མི་མང་བཀའ་སློབ་ཀྱི་སྔོན་ད་ག་རང་ཆགས་བསྡད་ཡོད་དུས་འདིའི་ནང་ལ་ཐོག་མར་རྒྱལ་བ་རིན་པོ་ཆེ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་རི་ཆར་གྷེ་ཁོང་རྣམ་པ་གཉིས་ཕྱོགས་གཅིག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཐེངས་ཐོག་མ་ཉིད་ནས་འགོ་བཙུགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཡ་ལ་ཅིག་བཙུགས་ཡིན་པ་དང་། དེའི་སྐབས་ཀྱི་ད་ཁོང་ཅིག་མཚན་ཇི་ལྟ་བུ་ཅིག་རྒྱ་རི་རིན་པོ་ཆེ་རེད། མི་ཤེལ་བོ་ཧ་ན་རེད། མའི་ཁལ་ཝན་ཝོལ་ཊར་ཁོ་རང་ཚོ་གི་ཚང་མ་རེད། ད་འདི་འདྲས་ཀྱི་ཅིག་ཐོག་མ་ཉིད་ནས་ཅིག་ལས་འགུལ་སྤེལ་བ་སོགས་འདི་འདྲས་ཅིག་སྙན་སེང་ཞུས་སོང་། དེ་ནས་དེའི་རྐྱེན་པས་དེའི་སྐབས་ཀྱི་ད་བཙུགས་དགོས་ཡག་གི་དགོངས་བཞེད་དེ་ག་དུས་བྱུང་ཡིན་པས། རྒྱལ་བ་རིན་པོ་ཆེ་དགོངས་བཞེད། རྒྱལ་བ་རིན་པོ་ཆེ་གིས་ཅིག་བོད་ཀྱི་གནད་དོན་ཐོག་ལ་དངོས་ཡོད་གནས་ཚུལ་ཐོག་ནས་བོད་ནང་གི་གནས་སྟངས་ཐབས་སྐྱོ་པོ་ཡིན་པ་འདི་ལ་རྒྱབ་སྐྱོར་བྱེད་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་བྱེད་དགོས་ཀྱི་ཡིན་དུས། དཔེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུ་བྱས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ཞབས་འདེགས་ཞུ་ཐུབ་ཡ་ཡོད་པ་ཅིག་གནད་འགག་ཆེན་པོ་གཟིགས་གནང་བྱས། གང་ལྟར་བོད་ཀྱི་གནད་དོན་འདི་ཆབ་སྲིད་ཁོ་ན་མིན་པ་ཅིག་བོད་མིའི་བོད་ཀྱི་རིག་གཞུང་ད་གོང་དུ་བཀའ་གནང་བ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བར་སྐབས་ཅིག་ནས་བཀའ་གནང་ཡ་གཙོ་བོ་ཅིག་ག་ཚོད་བོད་ཀྱི་གནད་དོན་འདི་བོད་མི་གཙོ་བོ་ལ་ཁེ་ཕན་མེད་པ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་བོད་མིའི་གི་རིག་གཞུང་འདི་གི་ཁེ་ཕན་ཅིག་ཡོད་པ་ཡིན་ཙང་འདིའི་རྐྱེན་པས་བོད་ཐོག་ལ་ཅིག་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་འདི་གནད་འགག་ཆེན་པོ་ཅིག་བཀའ་གནང་སོང་། དེ་ནས་ང་ཚོའི་གི་རིམ་པ་གཉིས་པ་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ངོས་ནས་ཅིག་ལོ་30འཁོར་བའི་གི་དུས་དང་བསྟུན་བྱས་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཁྱབ་སྤེལ་ཡོང་ཡག་དོན་དག་ལ་ད་སྦེང་ལོར་གྲོང་ཁྱེར་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ལ་ཅིག་དམིགས་སུ་བཀར་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་དེ་ཡོང་རྒྱུའི་ཅིག་སློབ་ཕྲུག་ཚོའི་བརྒྱུད་བྱས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ཁྱབ་སྤེལ་ཡོང་ཡག་གི་ལས་གཞི་ཅིག་ལས་རིམ་ཅིག་བཙུགས་ཡག་ལ་ཅིག་དཔལ་འབྱོར་གྱི་མཐུན་འགྱུར་གནང་ཡག་མཐུན་འགྱུར་རོགས་ཡག་དེ་འདྲ་ཞིག་ཞུས་གནང་བ་རེད། ལགས་སོ། བསྟན་འཛིན་ཀུན་དགའ་ལགས། ད་ད་ལྟ་སྐུ་མདུན་གྱི་ཆིབས་བསྒྱུར་དེ་ཚོའི་སྐབས་སུ་ད་ད་ལྟ་སུའེ་ཏེན་ནང་ལོགས་ཡིན་ནའི་ལ་ཞི་བདེ་དང་བདེ་སྐྱིད་བསྐྲུན་ཐབས་ཀྱི་བརྗོད་གཞི་རེད། ད་ག་ནང་བཞིན་ནེ་ཐར་ལན་སི་ནང་ལ་ཡ་ད་ལྟ་ད་བྱམས་བརྩེ་དང་འཕྲུལ་རིག་གི་འབྲེལ་བ་རེད། གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་ཆེན་པོ་དེ་ཚོ་ཚང་མ་གོང་ས་མཆོག་གིས་ད་བྱམས་བརྩེ་གོང་འཕེལ་དང་འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཡག་གི་འདིའི་སྐོར་ལ་བརྗོད་གཞི་གཙོ་བོ་དེ་མང་ཆེ་གནང་གི་འདུག་ད་དོན་གཅོད་ཁང་ཡིན་ན་འདྲ་ཆིབས་བསྒྱུར་གདན་འདྲེན་ཞུ་མཁན་ཚོགས་པ་ཁག་ནས་མང་ཚོགས་ལ་བཀའ་སློབ་ཆེན་པོ་དེ་ཚོའི་བརྗོད་གཞི་དེ་ཚོ་དམིགས་སུ་བཀར་ནས་བཏང་དགོས་ཡག་འདི་རྒྱུ་མཚན་ག་རེ་གཟིགས་བྱས་གནང་གི་ཡོད་ན། ལགས་འོང་། ད་དེ་རིང་ཁ་སང་གི་ད་འཛམ་བུ་གླིང་གི་གནས་སྟངས་འདི་འདུག་གཟིགས་པ་ར་བྱས་ན་ད་ག་བ་ལ་ཡིན་ནའི་ད་ཅིག་དམག་འཁྲུག་རེད། ད་ག་ནང་བཞིན་ཅིག་འཁྲུག་འཛིང་དང་དེ་འདྲའི་རིགས་དེ་མང་ཐག་ཆོད་བྱས། ཨ་ནི་མིའི་གི་བསམ་བློ་དེ་ཚོ་ཚང་མ་ད་ཅིག་གང་ཞུ་དགོས་ལ་ད་ཅིག་གི་ཕྱིའི་གི་ཡར་རྒྱས་ཀྱི་དེ་འདྲའི་གི་བྲེལ་བ་ཟིང་ཟིང་ཁོ་རང་གི་འོག་ལ་འདུག་བྱས་ནས་ད་ཚང་མ་དཀའ་ངལ་ཅན་ནང་ལ་ཚུད་དེ་འདྲས་བྱས་བསྡད་ཡོད་དུས་ཙང་ནས་ད་ཅིག་གི་སེམས་ཀྱི་ནང་ལོགས་ལ་ད་ཅིག་བདེ་སྐྱིད་འདི་དགོས་ཡ་འདི་ད་དེ་རིང་ཁ་སང་དུས་རབས་21གི་ད་དུས་ཀྱི་དགོས་མཁོ་ཆགས་བསྡད་ཀྱི་འདུག་ཨ། དེ་སོང་ཙང་ད་འདི་ང་ཚོ་གི་ཅིག་ནུབ་ཕྱོགས་རྒྱལ་ཁབ་ག་བ་ལ་གཟིགས་པ་ར་བྱས་ནས་གཅིག་པ་གཅིག་རྐྱང་རེད། རྒྱ་གར་ནང་ལོགས་ལ་ད་ག་རང་རེད། ད་ག་བ་གཟིགས་པ་ར་བྱས་ནས་ད་བྲེལ་བ་ཟིང་ཟིང་གི་མི་ཚང་མ་ཅིག་སེམས་ནང་གི་ཞི་བདེ་འདི་རག་ཁག་པོ་ཡོད་དུས་ཙང་ནས་ད། ཨ་ནི་ཁོ་ཚོའི་ཚང་མའི་གི་ད་ཅིག་ཡོད་རེད་བ། ཅིག་ཡག་ཕྱོགས་ལ་འདུག་གཟིགས་བྱས་ནས་ད་ཅིག་ཨིན་སྤི་རེ་ཤན་ལེན་ས་འདྲ་བོ་དེ་དེ་ཅིག་འདུག་གཟིགས་ཡོད་དུས་ཙང་ནས་ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཅིག་གི་ལོ་བལ་ཨའི་ཀོན་སི་ནང་འདུག་གཟིགས་པ་ར་བྱས་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་ཉིད་ཀྱི་ཞེ་དྲག་ཡོད་ཀྱི་རེད་བསམ་གྱི་མི་འདུག་རེད་བ། ཨ་ནི་དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བདེ་སྐྱིད་བསྐྲུན་ཐབས་དང་ཞི་བདེ་བསྐྲུན་ཐབས་དང་དེ་འདྲའི་གི་སྒང་ལ་བཀའ་སློབ་དེ་ཚོ་གནང་ཡ་འདི་ད་དེ་རིང་ཁ་སང་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་མི་མང་པོ་ཅིག་གིས་བཀའ་སློབ་དེ་ཚོ་གསན་བྱས་ནས་ཁོ་རང་ཚོའི་གི་མི་ཚེ་ཆ་བཞག་པ་ར་བྱས་ནས་ད་དབྱིན་ཇི་ནང་ལ་ཞུ་བ་ར་བྱས་ན་quality of life འོ་དེ་ཚོ་ ཡར་རྒྱས་འགྲོ་བའི་གི་སྐོར་ལ་ཡ་ཁོང་ཚོ་གི་ཅིག་གནས་སྟངས་མང་པོ་ཅིག་ལས་ཁུངས་ལ་འགྲེལ་བཤད་གནང་མཁན་ཡོང་གི་འདུག་ང་ཚོ་ཆིབས་བསྒྱུར་ལ་དངོས་སུ་བཅར་བའི་ཁ་ཐུག་དེ་ལ་མི་མང་པོ་ཅིག་ཚུར་མཇལ་བྱས་ནས་ད་གང་ལྟར་ཁྱེད་རང་ཚོ་དེ་འདྲའི་གོ་སྒྲིག་གནང་བ་དེ་ཡག་པོ་ཞེ་དྲག་འདུག་ཞེ་པོ་ཅིག་ཕན་གྱི་འདུག་གསུང་མཁན་འདུག་འདི་ཡིན་དུས་ཙང་ནས་དངོས་སུ་བཀའ་སློབ་ལ་གསན་ག་ཕེབས་མཁན་ཚོ་ད་ཨ་ཅང་ཅང་ཨ་ནི་ད་ག་ནང་བཞིན་དྲ་རྒྱའི་བརྒྱུད་བྱས་ནས་ད་གཟིགས་མཁན་ད་རྦད་འབུམ་ཕྲག་མང་པོ་ཡོད་རེད། འདི་ཡིན་དུས་ཙང་ནས་ཚང་མ་ལ་རང་བཞིན་གྱིས་ད་བཀའ་སློབ་ཀྱི་ད་གསུང་གི་བདུད་རྩི་འདུག་གོ་ཡོང་དུས་ཨ་ནི་ཁོ་རང་ཚོ་རང་བཞིན་གྱིས་མི་ཚེ་འདི་ད་ཅིག་ག་ལབ་དགོས་རེད། ད་ཅིག་ཨིན་སི་པ་ཡར་ཆགས་ཡ་དང་ཨ་ནི་མི་ཚེ་སྐྱེལ་བའི་ཁ་ཐུག་དེ་ལ་ཡིན་ནའི་ད་ནང་སེམས་ཀྱི་སྐོར་ལ་ཡ་ད་ཅིག་གོམ་པ་སྤོ་ཡ་དེ་ཚོ་གལ་ཆེན་པོ་ཡིན་པ་ཁོ་ཚོས་ཀྱི་འཛིན་བྱས་ཨ་ནི་འདིའི་གི་ཐབས་ལམ་དེ་ཚོ་ཁོ་རང་ཚོ་ཧ་གོ་ཨ་ནི་ཁོ་རང་ཚོ་མི་ཚེ་གི་ཀོ་ལི་ཊི་འདི་གི་ཡག་རུ་འགྲོ་གི་འདུག་བ། འདི་ཡིན་དུས་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་བུ་ཆུང་ལགས་འདི་ཡང་ཁ་སྣོན་ད་ཨ་ནི་ད་ག་ར་ ལགས་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་ད་འདས་པའི་ལོ་མང་པོའི་ནང་ལ་བཀའ་གནང་ཡ་འདི་རྒྱ་ཆེ་བ་ཟིན་ན་ཁོང་གི་ཐུགས་ཀྱི་དགོངས་བཞེད་རྩ་བའི་དམ་བཅའ་གསུམ་ནང་གི་ད་སྒྲོམ་གཞིའི་འོག་ནས་ཅིག་བཀའ་གནང་བ་ཅིག་ཆགས་བསྡད་ཀྱི་འདུག་འདི་ཡང་རྒྱལ་བ་རིན་པོ་ཆེ་འདས་པའི་ལོ་བཅུ་ཕྲག་དྲུག་ལྷག་ཙམ་ད་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཞིག་ལ་ཅིག་ཆིབས་བསྒྱུར་གནང་འདི་ཅིག་ཚན་རིག་པ་རེད། སྤྱི་ཚོགས་ཚན་རིག་པ་རེད། ད་ག་ནང་བཞིན་ཆབ་སྲིད་པ་རེད། ཚང་མ་མི་ད་སྤྱི་ཚོགས་མི་ཆེ་ཆུང་སྣ་ཚོགས་མཉམ་དུ་འབྲེལ་བ་བྱུང་བའི་རྗེས་དེང་སང་འཛམ་བུ་གླིང་གི་དཀའ་རྙོག་ལྟེ་བ་དེ་ཕྱི་དངོས་པོའི་ཡར་རྒྱས་ཆེན་པོ་ཞེ་པོ་ཅིག་གང་ཡིན་པ་ནང་སེམས་ཀྱི་ཡར་རྒྱས་འགྲོ་མ་ཐུབ་པའི་གི་གནས་སྟངས་འདི་ཡིན་པ་འདི་ཐུགས་དགོངས་པ་གཅིག་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ནང་གི་སེམས་འདི་ཅིག་ཡར་རྒྱས་འགྲོ་ཐུབ་པ་ཡིན་ན། ཕྱིའི་འཛམ་བུ་གླིང་གི་རྙོག་དྲ་མང་པོ་ཞེ་པོ་ཅིག་མེད་པ་བཟོ་ཐུབ་ཡོད་པའི་གི་འདི་ནུས་པ་ཡོད་པ་དེ་ཐུགས་ལ་གཟིགས་གནང་བྱས། འདི་ཡིན་དུས་བར་སྐབས་འདི་འདྲའི་ཐོག་ནས་འདི་ནང་སེམས་འདི་ཡར་རྒྱས་བཏང་ཐུབ་ཡ་ལ་ཅིག་དགོངས་བཞེད་འདིའི་ནང་ནས་ཅིག་གང་ལྟར་འགྲོ་བ་མི་ཡོངས་ལ་ཚང་མ་གཅིག་ཡིན་པའི་འདུ་ཤེས་དེ་ཐོག་ནས་གནང་དགོས་པ་གཅིག་དང་། ཡང་ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་རང་གི་ཆོས་པ་ཡིན་པ་ཡིན་པའི་ནས་འཛམ་བུ་གླིང་འདིའི་ནང་ལ་ཆོས་ལ་ཡང་ཡིད་ཆེས་མ་བྱེད་མཁན་མང་པོ་ཞེ་པོ་བྱུང་འདུག་ཁོང་ཚོ་ཡིན་པའི་ནས་ཅིག་སེམས་ཀྱི་བདེ་སྐྱིད་དེ་དགོས་ཀྱི་ཡོད་པ་དེ་གཅིག་པ་ཡིན་དུས། ཚང་མའི་དོན་དག་ལ་ད་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཟེར་ཡ་དེ་ད་འདི་གཅིག་དགོས་ཀྱི་ཡོད་པ་འདི་གང་ལྟར་འདི་ཚོའི་ཐོག་ནས་ད་བྱམས་བརྩེ་ལ་གཅིག་འགྲོ་བ་མི་སུ་ཡིན་པ་ཡིན་ནའི་ཅིག་དགོས་ཀྱི་ཡོད་པའི་ཅིག་བཀའ་སློབ་གནང་ཡ་ད་འདི་བཀའ་སློབ་གནང་བ་ཙམ་མ་རེད། བཀའ་སློབ་འདི་ཅིག་ལག་ལེན་བསྟར་ཐུབ་ཡ་གི་ཅིག་གཟིགས་གནང་བྱས་གང་ལྟར་འདི་གནང་གི་འདུག་འདི་ཡིན་དུས་དེང་སང་ད། བཀའ་སློབ་ཙམ་མ་རེད་ཅིག་དེའི་རྒྱབ་ལོགས་ལ་ཅིག་རྒྱབ་རྟེན་བཟོ་འདྲ་བྱས་བྱས་སློབ་གསོའི་གི་འགྲོ་ལུགས་ཐོག་ཡིན་ནའི་ཅིག་འདི་བཅུག་ཐུབ་ཡ་གང་ལྟར་ནང་སེམས་འདི་འགྱུར་བ་བཏང་ཐུབ་ཡ་གི་འདི་ལས་གཞི་འདི་ཚོ་བཟོས་ན་ད་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཤག་ལགས་སོ། བསྟན་འཛིན་ཀུན་དགའ་ལགས། ད་ད་ལྟ་གོང་ས་མཆོག་གིས་ད་མང་ཚོགས་ལ་བཀའ་སློབ་ཆེན་པོ་དེ་ཚོའི་རྗེས་ལ་ཡ་ད་རྒྱུན་དུ་ནས་ད་གོང་ས་མཆོག་དང་ཐད་ཀར་དྲི་བ་དྲིས་ལན་གྱི་ལས་རིམ་དེ་འདྲའི་ད་ཆིབས་བསྒྱུར་ག་དུས་ནས་ལས་གོ་སྒྲིག་ཞུ་གི་འདུག་ད་དེ་ཚོའི་སྐབས་སུ་གོང་ས་མཆོག་གི་བཀའ་སློབ་དགོངས་གཞི་དེ་ཚོའི་ཐོག་ལ་ཡང་མང་ཚོགས་ཀྱིས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་རྣམ་པ་ཤུགས་ཆེན་པོ་ཞིག་མཐོང་ཡག་འདུག་བྱས་ཙང་མང་ཚོགས་ཀྱི་ནང་ལ་ཐད་ཀར་དྲི་བ་དྲིས་ལན་དེ་ཚོའི་སྐབས་སུ་དཔེར་ན་སུའེ་ཏེན་ནང་ཆ་བཞག་པ་ཡིན་ན་དྲི་བ་དང་དོ་སྣང་ག་རེ་ག་རེ་ཐོག་ལ་ཤུགས་ཆེ་བྱེད་ཀྱི་འདུག་ན། ལགས་འོང་། ད་ང་ཚོ་མང་ཚོགས་ཀྱི་གཏམ་བཤད་འདི་ད་མོལ་མོ་སུའེ་ཏེན་འདྲ་བོ་ཆ་མཚོན་པ་ར་བྱས་ན་ད་མོལ་མོ་ཚོགས་ཁང་ཆེན་པོ་འདི་ནང་ལ་གཅིག་གོ་སྒྲིག་ཞུས་ཡོད་རེད། ད་ག་ནང་བཞིན་མོལ་མོ་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་གཉིས་པ་གཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་གཉིས་གཉིས་ཀ་གི་ཐོག་ནས་ཞུ་བ་ར་བྱས་ན་ད་མི་མང་རྣམ་པ་ཚོ་གི་ད་ཅིག་དོ་སྣང་ཆེ་ཆུང་དང་དྲི་བ་བཏང་ཡ་གི་གོ་སྐབས་ཟིན་ཡ་དང་འདི་ཚོ་ཚང་མ་གཟིགས་པ་ར་བྱས་ན་ཧང་སང་དགོས་ཡ་ཅིག་རེད་ཤག་ག་རེ་བྱས་ནས་ཞུ་བ་ར་བྱས་ན་ཁོ་རང་ཚོ་གི་དྲི་བ་འདི་ཚོ་གཅིག་ནས་དྲ་རྒྱ་བརྒྱུད་ནས་དྲི་བ་གཅིག་འདུག་བསྡུས་གནང་གི་ཡོད་རེད། གཅིག་འདི་ད་དངོས་སུ་འདིའི་ཉིན་མོ་འདི་ཚོགས་ཁང་ནང་ལ་ཕེབས་བྱས་ནས་ཡང་དྲི་བ་གཅིག་འདུག་བསྡུས་གནང་གི་ཡོད་རེད། ཨ་ནི་གཅིག་ནས་ད་བཀའ་སློབ་གསུང་བཤད་གནང་གྲུབ་ཙམ་ད་དྲི་བ་དྲིས་ལན་གོ་སྐབས་བྱུང་དུས་ཙམ་ནས་ཡང་སྐབས་དེ་དུས་ད་ཅིག་ཁ་པར་ལེན་བྱས་ནས་ཡང་དྲི་བ་བཏང་གནང་མཁན་ཡོད་རེད། དེ་ཡིན་དུས་ང་ཚོ་གི་འདིའི་སྔོན་ལ་དྲ་རྒྱ་བརྒྱུད་ནས་དྲི་བ་འབྱོར་ཡ་དང་ཨ་ནི་སྔ་ས་ས་ནས་དྲི་བ་ཕུལ་མཁན་འདི་ཚོ་བལྟས་ཡོང་དུས་ཙམ་ནས་མི་མང་ཚོ་གི་དཔེ་མི་སྲིད་པའི་དོ་སྣང་ཆེན་པོ། ད་མོལ་མོ་གཙུག་ལག་སློབ་གཉེར་ཁང་འདྲ་བོ་ཞུ་བ་ར་བྱས་ན་སློབ་ཕྲུག་གཅིག་གཅིག་གི་དྲི་བ་གཉིས་གསུམ་འདྲ་བོ་དང་དེ་འདྲའི་གི་ཁོ་ཚོ་གི་ཡར་ཕུལ་བྱས་ནས་ང་ཚོ་དང་པོ་བལྟས་ཡོང་དུས་དྲི་བ་100ལྷག་འདྲ་བོ་ཅིག་འདུག་ད་དེ་འདྲའི་གི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་དུས་ད་དེ་ཚོ་ཚང་མ་ཅིག་ཉུང་རུ་བཏང་བྱས་ནས་ཨ་ནི་གང་ལྟར་དངོས་གཞིའི་གི་ཉིན་མོ་དེ་ལ་ད་དུས་ཚོད་ལ་དཔག་པའི་གི་སྐབས་དེ་དུས་ཕལ་ཆེར་དྲི་བ་ལྔ་དྲུག་བྱུང་སོང་བསམ་གི་འདུག་དྲི་བ་དེ་ཚོའི་ནང་ནས་ད་ག་རེ་ག་རེ་འདུག་ལབ་ནས་བཀའ་འདྲི་གནང་བ་རེད་ཟེར་ན། ད་འདིའི་ནང་ལོགས་ད་སློབ་ཕྲུག་ཚོ་གི་ངོས་ནས་དྲི་བ་དེ་ཚོ་མང་ཆེ་འདི་ད་ད་ག་རང་རེད། ད་ཆོས་ལ་མ་བརྟེན་པའི་གི་བཟང་སྤྱོད་འདིའི་སྐོར་འདྲ་བོ་ཆ་མཚོན་པ་རེད་ཟེར་ན། ཨ་ནི་ཅིག་སྤྱོད་ལམ་ག་རེ་ཡིན་ནའི་ད་འདི་བཟང་ང་རེད། འདི་ཡག་ག་རེད། འདི་སྡུག་ག་རེད་ལབ་ནས་འདི་གཏན་འབེབས་གནང་མཁན་འདྲ་བོ་འདི་སུ་ཆགས་ཀྱི་ཡོད་རེད་ལ་སོགས་པའི་གི། ཨ་ནི་ཡང་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཅིག་མི་འབོར་གྱི་ཆ་ནས་བཤད་པ་རེད་ན་ཐེར་འབུམ་7ཙམ་ཡོད་རེད་དེ། ཡིན་ནའི་མི་ཁ་ཤས་ཡང་ལོན་ལི་ནེས་ད་སོ་སོ་གཅིག་པུ་ ཅིག་ཡོད་ར། དཀའ་ངལ་གྱི་འདི་འདྲའི་ཡང་ཚོར་མཁན་འདི་ཡོད་དུས་ཡང་འདི་ཚོ་དཀའ་ངལ་སེལ་ཐབས་ལ་ཐབས་ལམ་ག་རེ་ཡོད་མེད། ཨ་ནི་ཡང་ཁག་ཅིག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་གྱི་རང་གི་ཐོག་ནས་ད་ཅིག་ག་འདྲ་ཞུ་དགོས་རེད། ད་ཅིག་ཨེགས་པི་རི་ཡན་སི་ཡོད་ར། ད་ཅིག་ཉམས་མྱོང་འདྲ་བོ་འདི་ཚོ་ཨ་ནི་ཡང་ལགས་འོང་ཉམས་མྱོང་རིགས་འདི་ཚོ་ཡང་ག་འདྲས་ཡིན་མེད་དེ་འདྲས་བྱས་ནས་ཡང་དེ་པར་སོ་ནལ་དྲི་བ་ཡིན་དེ་ཕུལ་མཁན་ཡིན་འདྲ་འདུག་གང་ལྟར་དོ་སྣང་ད་ཆེན་པོ་ཞེ་པོ་ཅིག་རེད་ཤག་སློབ་ཕྲུག་ཡིན་ནའི་རེད། མང་ཚོགས་སྐབས་ལ་མང་ཚོགས་ངོས་ནས་ཡིན་ནའི་རེད། དྲི་བ་དང་ཧང་སང་ཡང་བཏང་གི་འདུག་ཨ་ནི་ཁོ་ཚོ་དོ་སྣང་ཆེན་པོ་ཞེ་པོ་གནང་གི་འདུག་ཞུ་ཡ་ལགས། བུ་ཆུང་ལགས། ད་དཔེར་ན་ནེ་ཏར་ལན་ཌི་ལུང་པ་དེ་ཆ་བཞག་པ་ཡིན་ན་ད་ག་རེ་ཟེར་རེད། ཡེ་ཤུ་གི་རྒྱལ་ཁབ་ཅིག་རེད་པ། ཨ་ནི་ད་དེ་དུས་སྐུ་མདུན་ཆིབས་བསྒྱུར་སྐབས་སུ་ད་མི་12000 3000་ཙམ་ཅིག་ཕ་གིར་འཛོམས་བྱེད་དུས་ཕལ་ཆེར་ལུང་པ་འདིའི་ནང་འདི་ག་འདུ་འཛོམས་ཆེན་པོ་འཛོམས་པ་དང་པོ་ཡིན་གྱི་རེད། ཨ་ནི་འདིའི་སྐབས་སུ་ཡང་བུ་ཆུང་ལགས་ཀྱིས་དོ་སྣང་ག་རེ་བྱུང་ན་མང་ཚོགས་ཚོས་༸གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་ཆེན་པོ་དང་དེའི་རྗེས་ཀྱི་དྲི་བ་དྲིས་ལན་གཏོང་སའི་སྐབས་སུ་ལ་ཡང་ག་རེ་ག་རེ་གཙོ་བོ་དོ་སྣང་བྱེད་ཀྱི་འདུག་བུ་ཆུང་ལགས། ད་ལྟ་ནེ་ཐར་ལན་ཚེས་16་ཉིན་ག་གི་དེའི་ཐོག་ལ་སྐུ་མདུན་ལ་ཆབ་སྲིད་ཀྱི་བཀའ་འདྲི་ཞུ་མཁན་དེ་འདྲ་གནད་དོན་ཐོག་ལ་བཀའ་འདྲི་ཞུ་མཁན་བྱུང་སོང་། ཡང་ཅིག་ཆོས་ཕྱོགས་ཀྱི་གནད་དོན་ཐོག་ལ་བཀའ་འདྲི་ཞུ་མཁན་བྱུང་སོང་། ཡང་སྒེར་གྱི་གནས་ཚུལ་ཐོག་ལ་བཀའ་འདྲི་ཞུ་མཁན་བྱུང་སོང་། ཆབ་སྲིད་ཐོག་ལ་ཆ་བཞག་པ་ཡིན་ན་དཔེར་ན་པེ་ལེ་སི་ཊི་ནི་ཡན་གྱི་མི་མང་ཚོ་ལ་ཅིག་ཨི་ཟི་རེལ་གྱི་ད་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གི་རྡོག་རོལ་བཏང་བའི་གནས་སྟངས་དེ་ཐོག་ལ་དགོངས་གཞི་ག་འདྲ་ཡོད་མེད་ཅིག་དགོངས་སྐོར་ཞུས་སོང་། དེ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་ཅིག་གསལ་པོ་ཞེ་པོ་གནང་སོང་། ཨི་ཟི་རེལ་གྱི་ནང་ལ་ཡོད་པའི་མི་མང་པོ་རྒྱལ་བ་རིན་པོ་ཆེ་ཐུགས་མཁྱེན་པ་མང་པོ་ཡོད་པ་ཡིན་ཏེ་པེ་ལེ་སི་ཊི་ནི་ཡན་མི་མང་ཐོག་ལ་བྱ་སྤྱོད་དེ་ཚོ་ཅིག་མ་རུང་བ་ཅིག་ཡིན་པ་དང་དེ་ལ་ཅིག་ཐུགས་འཚབ་ཡོད་པ་ཅིག་བཀའ་གནང་སོང་། ད་ག་ནང་བཞིན་ཡང་ཡུ་རོབ་ཁུལ་ལ་དེང་སང་ཅིག་ཕྱི་མི་གཞིས་ཆགས་ནས་ཅིག་ཡང་བསྐྱར་ཡོང་མཁན་དེ་གིས་ད་ཡུ་རོབ་ནང་ལ་ཆབ་སྲིད་པའི་དཀའ་ངལ་ཆེ་ཤོས་ཅིག་ཆགས་ཐུབ། ད་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་དགོངས་ཚུལ་ག་འདྲ་ཡོད་མེད་ཅིག་དགོངས་སྐོར་ཞུས། དེ་ལས་རྒྱལ་བ་རིན་པོ་ཆེ་དཔེར་ན་སུའི་ཌེན་ལ་ཅིག་བཀའ་ལན་གནང་སོང་། ཡིན་ནའི་འདི་ཚགས་པར་ནང་ཐོན་ཡ་དེ་ཁོང་ཚོས་ཆ་ཚང་མ་བཏོན་པ་ཡིན་དུས་ཅིག་ཏོག་ཙམ་གོ་བ་ལོག་པ་འདྲ་པོ་ཕྱིན་སོང་། ཕལ་ཆེར་སུའི་ཌེན་དང་བཀའ་གནང་བ་དེ་ཁོང་ཚོས་ཀྱི་གོ་བ་ལེན་སྟངས་དེ་རྒྱལ་བ་རིན་པོ་ཆེ་ཡུ་རོབ་དེ་ཡུ་རོབ་མི་གཅིག་པུ་ཡིན་པ་སོགས་ལ་ཞིག་བཀའ་གནང་བ་ནང་བཞིན་དེ་འདྲའི་ཚོར་བ་དེ་དུས་བཀའ་དངོས་གནས་ཕྱིན་ཆ་ཚང་གཟིགས་གནང་བ་ཡིན་ན་ང་ཚོ་ནེ་ཐར་ལན་སི་ལ་བཀའ་ལན་སྐྱོན་གནང་བ་ད་ག་རང་དེ་ཆགས་བསྡད་སོང་། གང་ལྟར་རྡོག་རྡོག་ག་རེ་བཀའ་གནང་སོང་ཞུས་པ་ཡིན་ན་ཕྱི་མི་སོ་སོའི་ལུང་པ་ལ་ཅིག་གནས་སྟངས་བསྡད་མ་ཐུབ་པའི་དཀའ་ངལ་བྱུང་བའི་དེ་ཚོ་རེད་བ། སྲོག་ལ་ཉེན་ཁ་ཡོད་པ་ལ་སོགས་པ་དེ་ཚོ་ཡིན་དུས། ཁོ་ཚོ་ལ་གང་རོགས་པ་བྱེད་ཡ་དེ་དཔེར་ན་འཇར་མ་ནི་དང་རྒྱལ་ཁབ་འགའ་ཤས་ཅིག་དེ་སྟོན་ན་ཅིག་རོགས་པ་གང་བྱེད་དགོས་ཀྱི་ཡོད་པ་དེ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་པས་ནས་ཕྱི་མི་ཁོ་རང་ཚོ་ཚང་མ་ལ་སོ་སོའི་ལུང་པ་ཅིག་ཡོད་རེད། ཕ་ཡུལ་ལུང་པ་འདི་ལ་ཡར་རྒྱས་འགྲོ་དགོས་ཡ་དེ་སོ་སོའི་དེ་ཚོ་འགན་དཔེར་ན་བོད་མི་ཚོ་དཔེ་བཞག་གནང་སོང་། བོད་མི་ཚོ་ཡིན་ནས་ཅིག་བོད་ནང་ལོགས་ལ་ཡར་རྒྱས་འགྲོ་ཐུབ་ཡ་དེ་གནད་འགག་ཆེན་པོ་གཟིགས་གནང་དུས་འདི་ཚོའི་ཐོག་ལ་འདི་གཟིགས་དགོས་སྐོར་ཟེར་ཡ་དེ་ཆབ་སྲིད་ད་འདི་འདྲ་ཅིག་བཀའ་གནང་སོང་། དེ་ནས་ཡང་ཆོས་ཕྱོགས་ལ་ཡིན་པ་ནི་དཔེར་ན་སྤྱི་སེམས་ཟེར་བ་ཅིག་འདིའི་ཐོག་ལ་ག་འདྲས་བསམ་བློ་འཁྱེར་སྟངས་ག་འདྲ་ཡོད་རེད་ཟེར་ཡ། ཡང་བརྩེ་བ་ཟེར་ན་བརྩི་སྟངས་ག་འདྲ་བརྩེ་བ་ལྷག་པར་དུ་ཅིག་ཕོ་མོའི་བརྩེ་བ་ལྟ་བུ་ཟེར་ན་འདི་འདྲས་སོགས་བཀའ་འདྲི་ཞུ་མཁན་འདི་འདྲས་ཅིག་བྱུང་གནང་སོང་། ལགས་སོ་ལགས་སོ། ད་ད་ལྟ་ང་ཚོའི་བར་མཚམས་དེ་རྣམ་པ་གཉིས་ཏོག་ཙམ་སྒུག་རོགས་གནང་། ང་ཚོའི་གསར་འགོད་པ་པད་མ་རྡོ་རྗེ་ལགས་སུའུ་ཙི་ལན་གྱི་ནང་ལ་ཡ་ད་གོང་ས་མཆོག་གི་ཆིབས་བསྒྱུར་སྐོར་ལ་ཡ་གནས་ཚུལ་བསྡུ་འགོད་གནང་ག་ཕེབས་ཡོད་རེད། གོང་ས་མཆོག་ད་ད་ལྟ་རང་ད་རང་ཞོགས་པ་སུའུ་ཙི་ལན་ན་ཡོད་པའི་རི་ཀོན་ཆོས་འཁོར་དགོན་བཙུགས་གནང་རྗེས་ལོ་50་འཁོར་བའི་དུས་དྲན་ཐོག་ལ་གོང་ས་མཆོག་ཆིབས་བསྒྱུར་གནང་བ་བྱས་ཙང་ངས་པད་མ་རྡོ་རྗེ་ལགས་མཉམ་པོ་དྲི་བ་གཅིག་གཉིས་ཞུ་གི་ཡིན། པད་མ་རྡོ་རྗེ་ལགས་གསན་གྱི་འདུག་གས། པད་མ་རྡོ་རྗེ་ལགས། ཨོ་པ་སངས་སྐྱིད་ལགས་ངས་གོ་གི་འདུག་ལགས་སོ། ད་ད་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལྟའི་མཚམས་ད་ག་རང་ལ་སུའུ་ཙི་ལན་གྱི་ད་རི་ཀོན་ཆོས་འཁོར་དགོན་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་རེད། འདི་ན་ག་རེ་མཛད་འཆར་གཙོ་བོ་ག་རེ་གནང་སོང་ད་རང་ཞོགས་པ་དེ། ལགས་སོ། པ་སངས་སྐྱིད་ལགས་ད་དེ་རིང་གཟའ་པ་སངས་ཀྱི་ཞོགས་པ་སྔ་པོ་དེ་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་འདི་ཛུ་རིག་གནམ་ཐང་གི་ཆིབས་བསྒྱུར་མགྲོན་ཁང་ཞིག་གི་ནང་ནས་ད་གསར་འགོད་པ་མང་པོ་ཞིག་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་དེ་ནས་གསར་འགོད་གསལ་བསྒྲགས་སྤེལ་ཚར་ནས་དེ་ནས་ཁྱེད་རང་འདི་ད་རི་ཀོན་དགོན་པ་ལ་ཆིབས་བསྒྱུར་བསྐྱངས་ནས་རི་ཀོན་དགོན་པ་ད་ཕྱག་བཏབ་ནས་ད་ལོ་50་ཐམ་པ་འཁོར་བའི་ད་འདི་ཆོས་ཕྱོགས་ཀྱི་མཛད་སྒོ་ད་དེ་རིང་ཞོགས་པ་ད་རི་ཀོན་དགོན་པ་ནང་གི་ད་ནས་ཅིག་སྤེལ། དེ་ནས་ད་ག་རེ་བོད་པ་ར་མང་པོ་ཅིག་འཛོམས་འདུག་ད་བོད་པ་མང་པོ་ཡོང་ནས་དགོན་པ་ནང་ང་མ་བྱུང་བ་དེ་ད་དགོན་པ་གི་འཁྲིས་ཀྱི་རི་དེ་ཚང་མ་གི་སྒང་དེ་ལ་རི་ཁང་བ་དེ། དེ་ནས་ཡང་ཕྱི་ལོགས་ན་ཡང་དེ་དགོན་པ་ནང་ལོགས་ཀྱི་མཛད་སྒོ་དེ་ཚོ་མཐོང་ཡ་གི་བརྙན་འཕྲིན་ཆེན་པོ་ཅིག་བཙུགས་ནས་ཡང་མི་ཚང་མ་གི་དེ་གི་སྒང་ནས་ལྟད་མོ་ལྟ་ཡ་ཡོད་ཡ་ཅིག་དེ་ནས་ཡང་རྒྱལ་བ་རིན་པོ་ཆེ་ཚུར་ར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ད་ཕྱི་ལོགས་ན་ཡོད་པའི་བོད་པ་ཚང་མ་ལ་ཡང་ཅིག་འཚམས་འདྲི་དང་ད་ལྟ་བཟོ་གནང་ནས་དེ་བོད་པ་ཚང་མ་ཧ་ཅང་གི་དགའ་བོ་སྐྱིད་པོ་བྱུང་འདུག་དེ་བཞིན་དུ་ཡང་དགོན་པ་ནང་གི་ ད་དེ་མཁན་པོ་དང་དེ་ནས་ཡང་ལས་བྱེད་གཞན་དག་ཚང་མ་གི་ར་དེ་རིང་དཔེ་ཡག་པོ་བྱུང་སོང་ནས་ཧ་ཅང་གི་སྐྱིད་པོ་བྱུང་འདུག་ཟེར། ལགས་སོ། པད་མ་རྡོ་རྗེ་ལགས། སྐབས་དེ་དུས་ད་གནས་ཚུལ་བཅར་འདྲི་ཞུ་ཡ་ད་ད་ག་ནང་བཞིན་གསར་འགྱུར་ཕྱོགས་བསྡུས་བྱེད་ཡ་དེ་འདྲ་བྱུང་ན་སོང་ངས། རེད། ངས་དེ་ནང་གི་མི་ཁ་ཤས་ཤིག་ལ་སྐད་ཆ་དྲིས་ཡ་ཡིན། ད་དེ་རིང་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཟིག་ད་རིང་པོ་ཅིག་གནང་སོང་། ད་གསུང་བཤད་ཀྱི་ནང་གི་ད་ཚན་པ་དེ་ནང་གཙོ་བོ་ད་དེ་རི་ཀོན་དགོན་པ་དེ་ཕྱག་བཏབ་ནས་ད་ལོ་50་ཐམ་པ་འཁོར་སོང་རེད་ན་ཅིག་ཧང་སང་ཡ་ཅིག་དེ་ཆགས་ཡ་དེ་འདྲ་ཞིག་རེད་དྲ་ར། ཡིན་ན་ཡང་ད་ང་རང་ཚོ་བོད་པ་བཙན་བྱོལ་བ་ཆགས་ནས་ལོ་60་ཐམ་པ་འཁོར་སོང་བ་དང་ཅིག་ང་རང་ཚོ་བོད་པ་དེ་སྐྱབས་བཅོལ་བ་ཡིན་ན་བཙན་བྱོལ་བ་ཡིན་ན་ཟེར་ཡ་དེ་གི་སྐོར་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ད་བཀའ་མོལ་ཐུང་ཐུང་ཅིག་གནང་སོང་། ང་རང་ཚོའི་བཀའ་མོལ་དེ་ད་ལྟ་ཡོད་ན་བསམ་སོང་། པད་མ་རྡོ་རྗེ་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་དེ་མར་བཏང་གནང་གི་སོང་། བཏང་རོགས་གནང་། ད་ལྟ་བཏང་རོགས་གནང་། འདི་འཕྲལ་གྱི་ཏོག་ཙམ་དོ་སྣང་བྱས། སློབ་སྦྱོང་བྱས། སུད་སི་མི་ནང་ལོགས་ནས་ཁོ་རིམ་པས་རིམ་པས་ཀྱི་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་ཁ་པོ་རེད། ད་ནི་ནང་ཁ་སུ་རེད། སུའི་ཌེན་དུ་ཁྱུག་ཙམ་རེད། དེ་ནས་ནི་ད་ལྟ་ཧོ་ལན་བྱས། དེ་ནས་ནི་འཇར་མན་ལ་ཁྱུག་ཙམ་བྱས། བྱས་ནས་ཅིག་དོ་སྣང་བྱེད་མཁན་དགའ་རབ་ཡོང་གི་ཡོད་བཟོ་ཞིག་འདུག་ལྷག་དོན་མཁས་དབང་ནང་ནས་དགའ་རབ་ཡོང་གི་ཡོད་བཟོ་འདུག་གཞོན་སྐྱེས་ནང་ལ་དགའ་རབ་ཡོང་གི་ཡོད་བཟོ་ཞིག་འདུག་བྱས་ཙང་ང་ཚོ་ཚོའི་གྲས་དེ་ཡང་དེ་ཅིག་འཛིན་གྲྭ་ཚོགས་ཡག་བཟོ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡག་སྐད་ཆ་མེད་པ་བྱས། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཅིག་ཨ་ནི་སློབ་སྦྱོང་བྱེད་ཡག་འདྲ་ཏན་ཏན་དོ་སྣང་བྱེད་མཁན་ཡོད་མདོག་ཁ་པོ་རེད། བྱས་ཙང་བ་དེ་འདྲ་བྱུང་ན་ད་འདི་ག་ད་ཤེས་ཡོན་གྱི་བསྟི་གནས་ཅིག་དེ་འདྲ་ཅིག་ད་ཡོང་ཡག་ཅིག་ཨེ་ཁྱེད་རང་ཚོ་ཅིག་རྫུ་འཕྲུལ་བསྟན་ཡག་ཡོད་ན་གསར་གཏོད་སོགས་ཆེ་རུ་གཏོང་ད། ཨེ་འདི་ནི་སོ་སོ་ཡག་གལ་བ་རེད། ཨེ་ཆགས་ཀྱི་འདུག་ཨེ་ནི། རེད། ཨེ་ཡ་རིམ་པས་རིམ་པས་ཀྱི་ཡིན་གཅིག་མིན་གཅིག་ས་ཆ་འདི་གང་ཞིག་ག་གལ་ཡོད་མ་རེད་གོ། ཅིག་གྲོང་ཁྱེར་ཆེ་ཁག་དེ་ནི་ནང་ལོགས་ལ་ཅིག་འཛིན་གྲྭ་ཚོགས་ས་དེ་ནི་ག་ལེ་ག་ལེ་བཟོ་ཐུབ་ཀྱི་རེད། དེ་འདྲའི་ང་ཚོ་བསམ་བློ་བཏང་ན། ད་ངས་ནམ་རྒྱུན་ང་ཚོས་བཤད་ཡ་དེ་རེད། ཨེ་ནི་དམིགས་བསལ་ཆོས་དང་མ་འབྲེལ་རེད་དང་། བྱས་ནས་ཨེ་ནི་ཅིག་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཡ། ང་ཚོ་བོད་པར་ཕལ་ཆེར་ཁོ་ར་ནང་པའི་ཆོས་དེ་ང་ཚོ་ཕ་མེས་ནས་ནང་པའི་ཆོས་དེ་དེ་བར་ཁོ་ར་རང་ཐོག་ནས་བ་ཕྱིན་བཤད་ན། སྐུ་གསུམ་ཞི་ཞིང་དུལ་བ་ཅིག་དང་། ཨེ་ནི་ཡ་རབས་སྤྱོད་བཟང་ཡོང་ཡ་ཅིག་ཁོ་རང་ཤུགས་ཡོང་ཡ་རེད། ད་ཅིག་དམིགས་བསལ་ཆོས་དད་མེད་མཁན་དང་ཆོས་ལུགས་གཞན་དག་ཡིན་པ་དེ་ཚོའི་གྲས་ལ་ཨེ་ནི་ང་ཚོ་དམིགས་བསལ་ཆོས་དང་མ་འབྲེལ་རེད། ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཡ་རབས་སྤྱོད་བཟང་སློབ་སྦྱོང་བྱེད་ཡ་དེ་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། འོ་དེ་འདྲ་བྱུང་འདྲ། ལགས་སོ། པད་མ་རྡོ་རྗེ་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་གཙོ་བོ་འདི་ད་རི་ཀོན་ཆོས་འཁོར་དགོན་འདི་ད་ཆོས་ལུགས་རིས་མེད་ཀྱི་དགོན་པ་ཅིག་ཡིན་དུས་ཙམ་པ་རིག་གཞུང་བསྟི་གནས་ཅིག་རིག་གཞུང་སློབ་གཉེར་གནང་སའི་བསྟི་གནས་ཅིག་བསྒྱུར་དགོས་ཡ་དེ་འདྲའི་བཀའ་སློབ་གནང་ཡིན་ཟེར་བ། གཞན་དག་པད་མ་རྡོ་རྗེ་ལགས་ཡང་སྐབས་དེ་དུས་གནས་ཚུལ་ཐུགས་ཁུར་གནང་བ་ཡོད་ན། རེད། ད་དེ་རིང་ད་རུང་རྒྱལ་བ་རིན་པོ་ཆེ་གི་ད་ནང་གི་མཛད་སྒོ་ཐོག་ཚོགས་པའི་སྐབས་སུ་དང་པོ་དེ་ད་མཁན་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ད་འདི་ཕེབས་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ནས་ཅིག་མཎྜལ་རྟེན་འབུལ་བ་དང་དེ་གི་སྐོར་ནས་དེ་བྱས་པའི་སྐབས་སུ། རྒྱལ་བ་རིན་པོ་ཆེ་ད་འདི་དགོན་པ་འདི་བཞེངས་ནས་ལོ་50་འཁོར་བའི་རིང་ལ་རྒྱལ་བ་རིན་པོ་ཆེ་ཐེངས་15་ལ་ད་དགོན་པ་འདི་ནང་ཕེབས་འདུག་ནས་གསུང་གི་འདུག་ད་དེར་མ་ཟད་ད་རུང་ད་ལྟ་དགོན་པ་གི་ཕྱི་ལོགས་ན་ཡང་དགོན་པ་འདི་བཙུགས་ནས་ལོ་50་ཐམ་པ་འཁོར་བ་དེ་ལ་ཡང་དེ་དམིགས་བསལ་གྱི་ཡང་མཆོད་པ་མཆོད་བཤམས་ལ་སོགས་པ་ཅིག་ཁང་པ་འདྲ་བོ་གསར་པ་ཞིག་བརྒྱབ་འདུག་ད་ངོ་མ་གི་ཡང་དགོན་པ་གི་ལྟག་རྒྱབ་ན་ད་ལོ་རབས་80་པའི་ནང་ན་དུས་འཁོར་དབང་ཆེན་གནང་བ་དེ་ལ་ཅིག་རྗེས་དྲན་གྱི་ཆེད་དུ་མཆོད་རྟེན་ཞིག་བཞེངས་ཡོད་པ་ནང་བཞིན་དུ། ད་ལོ་50་ཐམ་པ་འཁོར་བ་འདི་ལ་ཡང་ཅིག་རྗེས་དྲན་གྱི་ད་འདི་མོ་ཅིག་མཆོད་བཤམས་ཅིག་བཞེངས་ཡ་ཡིན་ནས་གསུང་གི་འདུག་ད་ད་རུང་དེ་ནང་གི་ད་དགེ་འདུན་པ་མང་པོ་ད་དེ་རིང་གི་ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ཡིན་ཙང་སང་ཉིན་འདི་ད་གྲོང་ཁྱེར་ཝིན་ཐར་ཐོག་ལ་ཡང་འདི་གི་ནང་ལོགས་ནས་ཡང་ཅིག་ད་དགོན་པ་དེ་བཙུགས་ནས་ལོ་50་ཐམ་པ་འཁོར་བ་གི་རྟེན་འབྲེལ་དེ་ཡང་ཕྱི་ལོགས་ཀྱི་མི་གང་མང་ཞིག་མཉམ་དུ་འཛོམས་ནས་ད་མུ་མཐུད་དུ་ལོ་50་ཐམ་པ་འཁོར་བ་གི་དེ་གི་རྟེན་འབྲེལ་བྱེད་གི་ཡིན་ནས་དེ་གསུང་གི་འདུག་ད་དགོན་པ་གི་ལོ་རྒྱུས་དང་དེ་ཚོ་ཚང་མ་ད་ཕལ་ཆེར་སང་ཉིན་ད་གཟའ་སྤེན་པ་ཉི་མ་གི་མཛད་སྒོ་དེ་ལ་གསལ་བོ་ཡོང་གི་རེད། དེ་འདྲ་ཞིག་གཏོང་གི་འདུག་ལགས་སོ། པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་དེ་ཚོ་ད་དེ་རིང་དང་སང་ཉིན་གནངས་ཉིན་བར་དུ་སུད་སི་ལ་གནང་བྱས། ད་དེའི་གོང་ལ་ཡང་ང་ཚོས་ད་ལྟ་གོང་ལ་བཅར་འདྲི་ཞུས་པ་ནང་བཞིན་སུའེ་ཌེན་ཡུལ་དང་དེ་ནས་ནེ་ཐར་ལན་སི་ནང་རེད། དེའི་རྗེས་ལ་ཡང་གསར་འགྱུར་ནང་གསན་པ་ནང་བཞིན་འཇར་མ་ནི་གི་ཧའེ་ཌར་བྷད་གྲོང་ཁྱེར་ནང་ལ་ཡང་མཛད་འཆར་བསྐྱངས་པ་རེད། ད་དེའི་རྗེས་ལ་ཡང་འཇར་མ་ནི་གི་གྲོང་ཁྱེར་ཌརམ་སི་ཊ་ཊ་ནང་ལ་ཡང་ཆིབས་བསྒྱུར་སྐུ་དྲིན་བསྐྱངས་པའི་སྐབས་སུ་གཙོ་ཆེ་བ་དེ་ད་པོ་ལན་གྱི་སྲིད་འཛིན་ཟུར་པ་ལེག་ཝ་ལེ་ས་མཆོག་དང་ད་ག་ནང་བཞིན་རྡུལ་ཕྲན་མཚོན་ཆ་བཀག་འགོག་ཐད་ལ་འབད་བརྩོན་ཤུགས་ཆེ་གནང་མཁན་རོ་བེ་ཀ་ཇག་སན་དང་ད་ག་ནང་བཞིན་འཇར་མན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་སོགས་ཀྱིས་ད་གསུང་བཤད་གནང་བ་དུམ་བུ་གཅིག་གྲ་སྒྲིག་ཞུས་ཏེ་གཟིགས་རོགས་གནང་། ད་འདི་ག་ད་འདི་ག་རེ་བྱེད་བཞག་ཡ་ན། ཡ་ཡ། That I, during my lifetime, hopefully will see the day when Tibet will be victorious. Talking with Tibetans who came here to hear and to see you, Your Holiness. And these Tibetans have such determination and energy and commitment. But it isn't just for them on their own, is it? We have to have Solidarność, solidarity ourselves, to build the movement with them. Because if we together can make Tibet free, and I believe we can, then this also is the most important thing for the world, because it shows that real political change can come about through persistent non-violence. The Dalai Lama That the Dalai Lama and the non-violence activities of the Tibetan people is a big, big gift to humankind, to all of us. In a world that is full of violence, crisis and war, in a world with 70 million people who are refugees, in a world where we have a climate crisis, 30 million people had to leave their home because of climate problems. And right now, it is more important than ever. Maybe it was never as important as it is right now. ལགས་སོ། བསྟན་འཛིན་ཀུན་དགའ་ལགས། ད་སྐུ་མདུན་ཆིབས་བསྒྱུར་དེ་ཚོའི་སྐབས་སུ་ད་མང་ཚོགས་ཀྱིས་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་དེ་ད་ད་ལྟ་གོང་ལ་བཅར་འདྲི་དེ་ཚོ་གསན་པ་ནང་བཞིན་རེད། གོང་ས་མཆོག་གི་དགོངས་བཞེད་འཚེ་མེད་ཞི་བའི་ལམ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་དེ་ཚོ་ཤུགས་ཆེ་པོ་ཅིག་འདུག་དུས་ཚོད་ཐུང་ཐུང་ཅིག་བསྟན་འཛིན་ཀུན་དགའ་ལགས་དེ་འདི་ག་ཁ་སྣོན་སྐྱོན་ཡང་ཡོད་པས། ད་ཆིབས་བསྒྱུར་དེ་ཚོའི་སྐབས་སུ་ཡང་བོད་དོན་གྱི་གནད་དོན་དང་རྒྱབ་སྐྱོར་དེ་ཚོ་ཡང་ཤུགས་ཆེན་པོ་ཅིག་ཡོང་མི་འདུག་གས། ལགས་འོང་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ག་དུས་གྲུབ་པ་ར་བྱས་ནས་དེའི་རྗེས་ལ་ཡ་ད་ང་རང་ཚོ་ལས་ཁུངས་ལ་ཆ་མཚོན་པ་ར་བྱས་ན་འབྲེལ་བ་གནང་མཁན་མང་པོ་ཡོང་གི་རེད། ང་རང་ཚོ་ངོས་ནས་ཡིན་ནའི་དབྱིན་ཇི་ནང་ལ་ཞུ་བ་ར་བྱས་ན་ཕོ་ལོ་ཨབ་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་ཆིབས་བསྒྱུར་གྱི་བརྒྱུད་བྱས་ནས་བོད་དོན་གྱི་དྲིལ་བསྒྲགས་ད་ཧང་སང་ཡ་ཆེན་པོ་འགྲོ་གི་ཡོད་རེད་ཞུ་ཡ་ལགས་འོང་རེད། ལགས་སོ། བུ་ཆུང་ལགས་འདི་སྒང་ལ་ཁ་སྣོན་ཞིག་སྐྱོན་རོགས་གནང་། བོད་དོན་ཞུས་པ་ཡིན་ན་ད་ལྟ་ཆིབས་བསྒྱུར་སྐབས་ལ་ནེ་ཐར་ལེན་ལ་ཉི་མ་གཉིས་ཀྱི་མཛད་འཆར་ཐོག་ལ་གཟིགས་མཁན་དངོས་སུ་ཕེབས་མཁན་མི་21,000་ལྷག་དང་ཐད་ཀར་རྒྱང་སྲིང་གཟིགས་མཁན་400,000་ལྷག་ད་འདི་འདྲ་ཡིན་དུས་འདི་གི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་བོད་པའི་གི་ཅིག་རྩ་དོན་ཆགས་བསྡད་སྐོར་འདི་ཡིན་དུས་འདི་འདྲའི་ཐོག་ལ་ད་ད་རིང་ཆིབས་བསྒྱུར་འདིའི་རྐྱེན་པས་བོད་ཀྱི་གནད་དོན་ཐོག་ལ་ཡང་དོ་སྣང་ཤུགས་ཆེར་འགྲོ་གི་ཡོད་པ་དེ་བརྗོད་མི་དགོས་པ་ཆགས་བསྡད་ཤག་ལགས་སོ། བསྟན་འཛིན་ཀུན་དགའ་ལགས། ད་ད་རིང་ལས་རིམ་ནང་མཉམ་ཞུགས་གནང་བྱས་དུས་ཚོད་དེ་ཚོ་བཏང་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་བུ་ཆུང་ལགས་ད་ད་རིང་ཚེ་རིང་བྱམས་པ་ལགས་ཀྱི་ཚབ་བྱས་བྱས་ཏེ་གློ་བུར་དུ་ཕེབས་ཐུབ་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོའི་ད་རིང་གི་ལས་རིམ་དེ་ད་ག་ཡ་མཇུག་སྒྲིལ་ཞུ་དགོས་ཁེལ་སོང་། རྣམ་པ་གཉིས་ཀ་ད་རིང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ཨ་ནི་ད་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟའ་འཁོར་གཉིས་ཙམ་རིང་གི་ཡུ་རོབ་ནང་གི་ཆིབས་བསྒྱུར་དེ་ཚོ་མུ་མཐུད་ད་སང་ཉིན་གནངས་ཉིན་ད་ཚོ་དུས་ཚོད་ཡོད་ཙང་ང་ཚོའི་ལས་རིམ་རྗེས་མ་དེ་ཚོའི་གསར་འགྱུར་ནང་ལ་གཟིགས་ཀྱི་རེད་གསན་གྱི་རེད། ང་ཚོའི་ལས་རིམ་གཟིགས་པ་དང་གསན་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་ཉེ་ཆར་ཨུ་རུ་སུའི་རྒྱལ་ས་རྙིང་པའི་ནང་ལ་ཡ་རྒྱལ་སྤྱིའི་གཞོན་ནུའི་བོད་རིགས་ཀྱི་བོད་དོན་བོད་རིགས་ག་རེ་ཟེར་བོད་རིག་པའི་ལྷན་ཚོགས་ཀྱི་ཐོག་ལ་ཡ་གྲོས་གླེང་ག་རེ་བྱུང་ཡོད་མེད་སོགས་ཀྱི་གནས་ཚུལ་དེ་ཚོའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།